ཆོས་ཕྱོགས་ནས་གསུངས་བཞག་པའི་དམིགས་ཡུལ་རྒྱ་ཆེན་པོ་དེ་ངས་ཕར་བཞག་དེའི་ཆ་ཤས་ཅིག་ཚེ་འདི་ག་བདེ་སྐྱིད་ཡོང་ཡག་གི་བསླབ་བྱ་ཅིག་དེ་ནང་ལ་ཡོང་གི་འདུག་ག་ས་ད་ཆོས་དད་དང་མ་འབྲེལ་བྱས་ནས་བཤད་ཐུབ་རོགས། ས་ད་ངས་ནམ་རྒྱུན་འབད་རྩོལ་བྱེད་ཡ་དེ་ཆོས་དད་དང་མ་འབྲེལ་བྱས་བྱས་ང་ཚོ་སྤྱི་ཚོགས་འདི་ག་མི་ཚེ་འདི་ག་སྐྱིད་པོ་ཡོང་ཡག་གི་རྩ་བ་གཅིག་དེ་ཡ་རབས་ཀྱི་ད་སྤྱོད་པ་ལ་ཐུག་འདུག་ག་དཔེར་ན་ང་ཚང་ལོག་ཤེས་གསལ་རེད། མི་ཐང་ཆད་བསྡད་པའི་ཁ་ཐུག་དང་མི་གཅིག་ནད་པ་རུ་དེ་འདྲ་ལ་ཡ་ཨེམ་ཆིས་ད་ཁྱོད་རང་ངལ་གསོ་རྒྱབ་དགོས་ཟེར་ཟེར་གི་འདུག་ག་ངལ་གསོ་རྒྱབ་ཟེར་ཡག་གི་དོན་དག་འདི། ཅིག་མ་ཉལ་བྱས་གཟུགས་པོ་བརྡབ་གསིག་མེད་པ་ཞིག་ཉལ་བསྡད་པ་འདི་གཅིག་པོ་ངལ་གསོ་རེད་མི་འདུག་ག་ཉལ་ཁྲི་ཅིག་སྒང་ལ་ཡ། ཉལ་ཁྲི་སྐྱིད་པོ་ཅིག་སྒང་དེ་ཁང་པ་སྐྱིད་པོ་ཅིག་ནང་ལོགས་ལ་མར་ཉལ་བྱས་བསམ་བློའི་ནང་ལ་དཔེ་སེམས་ཁྲལ་ཞེ་དྲག་འཁོར་བྱས་བསྡད་པ་ཡང་ན་ཆགས་སྡང་གི་བློ་ཤུགས་དྲག་པོ་ཞེ་པོ་ཅིག་འཁོར་བྱས་བསྡད་པ་ཡིན་ན་ངལ་གསོ་ཐེབས་ཀྱི་མ་རེད་པ། རེད་པ་ཡ། ཡང་ན་དཔེར་ན་གཉིད་ཅིག་ཁུག་པ་ཡིན་ནའི་གཉིད་ལམ་ནང་ལ་དངངས་སྐྲག་ཚ་པོ་ཞེ་པོ་ཅིག་གཉིད་ལམ་ཞིག་བཏང་པ་ཡིན་ན་གཉིད་སད་དུས་ཙ་ནས་རྔུལ་ནག་ཡང་ཤོར་བསྡད་ཡ་ད་མ་སྐྱིད་པ་བྱེད་བསྡད་ཀྱི་འདུག་བ། བྱས་ཙང་ངལ་གསོ་ངལ་གསོ་ཟེར་ཡག་གི་དོན་དག་ངོ་མ་དེ་སེམས་ལ་ལྷོད་ཤིག་གེ་སྡོད་ཡག་ཅིག་དགོས་འདུག་བ། ད་བྱས་ཙང་ངལ་གསོ་ཟེར་ལབ་དུས་ལས་ཀ་མེད་པ་ཅིག་འདུག་ན་རེ་ཉལ་བསྡད་ཡག་ཅིག་ལ་ངལ་གསོ་རེད་མི་འདུག་བ། ངལ་གསོ་ངོ་མ་དེ་སེམས་ཀྱི་ཞི་བདེ་རེད་འདུག་བ། ལུས་པོ་བྲེལ་བ་ཡོད་པ་ཡིན་ནའི་སེམས་ནང་ལ་དངངས་སྐྲག་ག་གེ་མེད་པ་བྱས། རེ་དོགས་ག་གེ་མེད་པ་བྱས། དྲང་པོ་དྲང་བཞག་བསམ་པ་རྣམ་དག་བྱས་འདུག་བསྡད་པ་ཡིན་ན། སེམས་ལ་ངལ་གསོ་དངོས་གནས་ཐེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ངལ་གསོ་ཟེར་བསྡད་དེ་གཙོ་བོ་སེམས་ལ་ཐུག་འདུག་བ། བྱས་ཙང་ང་ཚོ་མི་སྒེར་པ་གཅིག་གི་མི་ཚེ་སྐྱིད་པོ་ཟེར་ཡ་དེ་དངུལ་མེད་པའི་སྐད་ཆ་གཅིག་པོ་རེད་མི་འདུག་བ། གཙོ་བོ་གཙོ་བོ་སེམས་སྐྱིད་པོ་བྱུང་ན་མི་ཚེ་སྐྱིད་པོ་རེད་བ། ཨེ་ནི་སེམས་སྐྱིད་པོ་བྱུང་ན་ལུས་པོ་བདེ་ཡོང་གི་